ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་93པ་ད་ཅིག་གཟིགས་ན་བསམས། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་93གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཡས་ཀྱི་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་སྤྱིར་བཏང་གནད་དོན་གཉིས་པ་དེ་མདང་དགོང་ད་ལྟ་ངས་བརྙན་ཐུང་92གི་ནང་ལ་ཅིག་བཤད་གི་བསམ་སོང་རེད་བ། ད་ཡིན་ན་བརྙན་ཐུང་92དེ་མདང་དགོང་ཏོག་ཙམ་རིང་དྲགས་པ་སོང་ཙང་ངས་གང་ཡང་བཤད་བྱུང་མ་སོང་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ངས་བརྙན་ཐུང་93ནང་དེ་བཤད་གི་ཐབས་ཤེས་བྱེད་ཀྱི་རེད་བ། ད་འདི་ག་རེ་སྐོར་ལ་ཡིན་ལབ་ན་ཨ་ནི་ད། ཁ་སང་ད་ལྟ་སྤྱི་ཟླ་5པའི་ཚེས་30ལ་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དེ་འདྲའི་གི་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད། ཨ་ནི་སྡིགས་ར་སྤྲད་དེ་དང་དེ་འདྲའི་ད་དམག་གི་ཐོག་ལ་ཨ་ནི་དེ་འདྲའི་རྒྱ་ནག་གི་དམག་གི་གནམ་གྲུ་ཞེད་སྣང་ཚ་པོ་མང་པོ་ཞིག་ཁ་སང་ཐའེ་ཝན་གྱི་དེ་འདྲའི་བར་སྣང་ནང་ལ་འཕུར་ཡས་ཆགས་བསྡད་འདུག་རེད་བ། སྤྱི་ཟླ་5པའི་ཚེས་30ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བྱས་ཅིག་སྐད་ཆ་ཞིག་བཤད་ན་བསམ་འདུག་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་དེ་ག་རེ་བྱས་ནས་དེ་འདྲའི་གནམ་གྲུ་ཞེད་སྣང་ཚ་པོ་ཞིག་ཕར་ཐའེ་ཝན་གྱི་བར་སྣང་ནང་ལ་བཏང་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལན་དེ་འདྲའི་རྒྱ་ནག་གི་གནམ་གྲུ་བཏང་ཡ་ཡིན་ན་རེད། ཡང་མིན་ན་རྒྱ་ནག་གི་དེ་འདྲའི་དམག་གི་ཐོག་ནས་ཐའེ་ཝན་ལ་སྡིགས་ར་སྤྲད་དེ་ཨ་ནི་2022ནང་ལ་ཨ་ནི་ད་ཞེད་སྣང་ཚ་ཤོས་གཉིས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་སྤྱི་ཟླ་5པའི་ཚེས་30དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཡང་སྙིང་དེ་འདྲའི་གི་སྡིགས་ར་སྤྲད་ཡ་ཡིན་ན་ཡང་མིན་དེ་འདྲའི་གནམ་གྲུ་བཏང་ཡ་དེ་གིས་ད་ཐའེ་ཝན་ལ་བརྡ་ག་རེ་ཞིག་སྤྲད་ཀྱི་རེད་ཟེར་བ། ཨ་ནི་དེ་མཉམ་དུ་ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་ཨ་རི་དང་འཇར་པན་དེ་ཚོ་ལ་ད་དེ་གི་དེ་ཡང་སྙིང་བརྡ་ག་རེ་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་སྐད་ཆ་ཞིག་བཤད་ན་བསམ་སོང་རེད་བ། ཨ་ནི་ད་དེ་མཉམ་དུ་ཕར་ཕྱོགས་དེ་ལ་ཐའེ་ཝན་རེད། ཨ་ནི་ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་ཨ་རི་འཇར་པན་ཁོ་ཚོ་ཡིན་ན་ད་དེ་ལ་ལྟ་སྟངས་ག་རེ་ཡོད། ཨ་ནི་ཁོ་ཚོ་གི་གྲ་སྒྲིག་ག་རེ་ཅིག་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ད་དེ་འདྲའི་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ན་བསམ་སོང་རེད་བ། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ལྟའི་ཆ་ལ་ཕར་དེ་འདྲའི་འགྱུར་བ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕར་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན། ད་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ཀྱི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་རེད། ད་འདི་ག་རེ་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་འཛིང་མོ་ཤུགས་ཆེ་ཆེ་ས་འདི་ཨ་ནི་ས་ཁུལ་ཌོན་བཱས་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ས་ཁུལ་ཌོན་བཱས་ཀྱི་གནས་སྟངས་དེ་ཏིག་མགོ་ཚོས་པ་ཡིན་ན། ཨ་ནི་ད་ད་ལྟའི་ཆ་ལ་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཁོ་མགོ་ཁ་ལ་གང་འཚམ་ཅིག་ཚོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆར་ཕར་ད་ལྟ་ས་ཁུལ་ཌོན་བཱས་གནས་སྟངས་དེ་ལ་ལྟ་ག་འགྲོ་བ་ན། ཨ་ནི་ཕ་གིའི་གནས་ཚུལ་དེ་འདྲ་ཡག་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་བོ་དང་། ཡང་མིན་ན་ར་ཤི་ཡ་ལ་ཏིག་ཕ་གི་ད་ཁ་ལོ་ད་ཏིག་ཁེ་བཟང་རག་གི་ཡོད་བཟོ་འདྲ་བོ་ཅིག་ད་ལྟའི་ཆ་ལ་འདུག་རེད་བ། ད་འདི་ག་རེ་ཟེར་ན། ད་ལྟ་མདང་དགོང་གི་བརྙན་ཐུང་92ནང་ལ་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་ཅིག་ཨ་ནི་སི་ཝིལ་ཌོ་ནེ་སི་ལབ་མཁན་གྲོང་ཁྱེར་ཅིག་ཡོད་ལབ་ཡིན་པ་རེད་བ། འོ་དེ་གི་གྲོང་ཁྱེར་དེ་ནང་ལ་ཨ་ནི་མདང་དགོང་དུ་བ་དེ་འདྲ་ར་ཤི་ཡའི་དམག་མི་ད་རྦད་དེ་གྲོང་ཁྱེར་ནང་ལ་འཛུལ་ཡས་འགོ་བཙུགས་ཚར་ཤག་མདང་དགོང་བརྙན་ཐུང་92ནང་ལབ་ཡིན་རེད་བ། ད་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་དེ་རིང་དུ་བ་ད་ཡུཀ་རེན་གཞུང་ཁོ་རང་ངོས་ནས་དེ་འདྲ་གི་ད་གསལ་བསྒྲགས་ཡིན་ན་ཡང་མིན་དེ་འདྲ་ཁྱབ་བསྒྲགས་ཤིག་བྱས་ཡོད་རེད་བ། ད་འདི་ཁྱབ་བསྒྲགས་ག་རེ་བྱས་རེད་ཟེར་ན། ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ལྟ་འདི་གི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་ད་ལྟ་སི་ཝིལ་ཌོ་ནེ་སི་ཟེར་བ། འོ་དེ་ད་ཕྱེད་ཀ་ཙམ་ག་ལ་གང་འཚམ་ར་ཤི་ཡའི་དམག་མི་གིས་ཟ་ཚར་ཤག་ལབ་མཁན་དེ་འདྲ་གི་སྐད་ཆ་ཞིག་ཨ་ནི་ཡུཀ་རེན་གཞུང་ཁོ་རང་ངོས་ནས་ད་ལྟའི་ཆ་ལ་གསལ་བསྒྲགས་ཅིག་བྱས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟ་ག་རེ་ཟེར་དེ་གི་ར་ཤི་ཡས་དེ་འདྲ་བཏང་བཞག་རྒྱུ་གི་ད་ལྟ་ཅེ་ཅན་ལབ་མཁན་གྱི་དེ་འདྲའི་དམག་མི་ཞེད་སྣང་ཚ་པོ་དེ་འདྲ་ཡོད་བ། ད་མི་བསད་གཏུབ་པ་ལ་དཔེ་འཛེམ་འཛེམ་སྤུ་ཙམ་བྱེད་མཁན་མི་རེད་བ། འོ་ཁོ་ཚོ་མང་པོ་ཞིག་དེ་གི་གྲོང་ཁྱེར་ནང་སླེབས་བསྡད་རྒྱུ་དེ་འདྲའི་བརྙན་ཐུང་དེ་འདྲ་ཡང་མཐོང་ཡ་འདུག་རེད་བ། ད་ལྟ་དེ་གི་དབྱིན་ཇི་གི་དེ་འདྲའི་གསར་འགྱུར་གྱི་ཉན་ད་སི་ཀའི་ནིའུ་སི་ལབ་མཁན་དེ་ནང་མཐོང་བསྡད་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་གྲོང་ཁྱེར་ནང་ལ་འཛུལ་ཡ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ད་ད་ལྟའི་ཆ་ལ་གང་ལྟར་དེ་གི་ཤར་ཡུཀ་རེན་གྱི་གནས་སྟངས་དེ་ཡག་པོ་ཞེ་དྲག་ཅིག་མི་འདུག་རེད་བ། ད་དཔེར་ན་ཆ་བཞག་པ་ན་ད་ལྟ་དེ་གི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་ས་ཁུལ་ཌོན་བཱས་ནང་ལ་ས་ཁུལ་ཁ་ཤས་ནི་ཨ་ནི་ཡུཀ་རེན་དམག་མི་ཏིག་ཕྱིར་འཐེན་བྱེད་ཀྱི་དེ་འདྲའི་གནས་སྟངས་དེ་རེད་ད་བྱུང་བསྡད་ཤག་རེད་བ། ད་དེ་ཡང་ག་རེ་ལབ་ན། ཕྱིར་འཐེན་བྱེད་ཀྱི་གནད་འགག་དེ་ག་པར་ཐུག་རེད་ཟེར་ན། ད་དེ་ད་ལྟ་ངས་མདང་དགོང་བརྙན་ཐུང་92ལ་ཚུར་ནང་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆར་ཕ་གི་ཤར་ཡུཀ་རེན་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་སྐབས་སུ་ཨ་ནི་དཔེ་མང་ག་ཉུང་ག་ཤོར་བྱས་ད་བརླག་ཁེལ་གྱི་ཡོད་མ་རེད་ད་རེད་བ། ད་མང་ག་ཉུང་ག་ཤོར་ཡ་རྡོག་རྡོག་བཤད་ཡོད་ན་ཨ་ནི་དཔེ་དེ་ར་ཤི་ཡའི་ད་དམག་མི་མང་ང་བཏང་ཡ་ཡང་མིན་ན་མཚོན་ཆ་དེ་ཚོ་དཔེ་མང་ ཁོ་ཚོ་རྦད་མང་ཤོར་བྱས་ཨ་ནི་ད་ཡུཀ་རེན་དམག་མི་གིས་བརླག་གི་ཡོད་མ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡུཀ་རེན་དམག་མི་གིས་དེ་ནས་ཕར་མེ་ཤུགས་འཕུར་མདའ་ཅིག་ཕར་ར་ཤི་ཡ་ལ་གཡུག་ཡོད་ན་ཕ་ནས་ཚུར་ར་ཤི་ཡས་དེ་ནས་མེ་ཤུགས་འཕུར་མདའ་ད་20་ཙམ་རེ་གཡུག་ཡ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕལ་ཆེར་ད་སྤྱིར་བཏང་ཡུཀ་རེན་དམག་མི་ངོས་ནས་ཧང་སང་ཞེད་སྣང་ཚ་བཀག་གི་ཡོད་བ། ཧང་སང་ཕར་ཞེད་སྣང་ཚ་འཛིང་གི་ཡོད་བ་དེ་ཁོ་100%་རེད་བ། ག་རེ་ཡིན་ལབ་ན་ར་ཤི་ཡས་ཁོ་རང་གི་འཆར་གཞི་བཏིང་ག་ནང་ལ་ཅིག་གལ་ཆེ་ཐུབ་ཀྱི་ཡོད་མ་རེད། མགྱོགས་པོ་ཞེ་པོ་ཟ་ཡ་དང་ལས་སླ་པོ་ཞེ་པོ་ཅིག་ཁོ་ཟ་ཡ་དེ་ཡོང་གི་ཁོ་རང་ཡོད་མ་རེད་བ། འོ་ད་དེ་གི་ཤུགས་ལ་ཨ་ནི་ཡུཀ་རེན་དམག་མི་གི་ཞེད་སྣང་ཚ་པོ་ཞེ་པོ་ཅིག་བཀག་གི་ཡོད་དང་ཞེད་སྣང་ཚ་པོ་ཞེ་པོ་ཅིག་འཛིང་གི་ཡོད་དེ་100%་རེད་ད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ས་ཁུལ་ཁ་ཤས་ར་ཤི་ཡས་ཟ་ཡ་འདྲ་བོ་དང་ཨ་ནི་དེ་ཚོ་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་དམག་མི་ཁ་ཤས་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ད་རྦད་དེ་མང་ག་ཉུང་ག་ཤོར་བྱས་ཨ་ནི་ད་བརླག་གི་ཡོད་མ་རེད་ད། དེ་ནས་ཕར་མེ་ཤུགས་འཕུར་མདའ་གཡུག་ཕ་ནས་ཚུར་མེ་ཤུགས་འཕུར་མདའ་20་གཡུག་པ་ན་ད་རྦད་ལོགས་ཀ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་ཅིག་ཆགས་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ཏིག་ཕྱིར་འཐེན་བྱེད་ཀྱི་ཡོད་པ་ན་ཡང་དེ་གི་ཞེ་པོ་དཔའ་ཞུམ་རྒྱུ་རེད་བ་དང་ཞེ་པོ་མགོ་བཏགས་ཞུ་རྒྱུ་དེ་ར་རྩ་བ་ནས་མཚོན་གྱི་ཁོ་རང་ཡོད་མ་རེད། ད་ད་ལྟའི་ཆ་ལ་ཁོ་ཚོ་ཏིག་ཡང་ཕྱིར་འཐེན་བྱས་དང་ཡང་ཏིག་ཁོ་ཐབས་ཇུས་ཡིན་ན་དེ་འདྲ་གི་ཁྱད་པར་ཅིག་ཆེད་དུ་ད་ཐབས་ཇུས་གསར་པ་དེ་འདྲ་བཏིང་ཡ་ཞིག་ཁོ་ཏིག་ཕྱིར་འཐེན་བྱེད་ཀྱི་རེད་བ། ད་རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ཕ་གི་ནང་ལ་ཡོད་རྒྱུ་ཡུཀ་རེན་དམག་མི་ད་མཚོན་ཆ་སྒུག་བསྡད། མཚོན་ཆ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་གིས་བཏང་བའི་མཚོན་ཆ་དེ་ཚོ་ད་གང་མགྱོགས་ནས་མྱུར་དུ་ཕར་འབྱོར་ཡས་རེད་བ། ཨ་ནི་དེ་ཚོ་འབྱོར་ཚར་ན་མགོ་ནས་ཕར་འཛིང་ཡས། ཡང་མིན་ན་ཁ་སང་ཉི་མ་འདྲ་ར་ཤི་ཡས་ཟ་བཞག་རྒྱུ་ས་ཆ་དེ་ཚོ་ཡང་ཚུར་ལེན། ཨ་ནི་ར་ཤི་ཡའི་དམག་མི་ཕུད་ཡས་ཀྱི་དེ་རིང་ཐབས་ཤེས་ཅིག་ད་ལྟའི་ཆ་ལ་ཕ་གིར་ཁོ་ཚོ་བྱེད་བསྡད་རེད་བ། ད་སྤྱིར་བཏང་དེ་གི་འཆར་གཞི་དེ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་ཡང་འཆར་གཞི་གལ་ཆེ་ཤོས་ཤིག་དེ་རེད་ད་རེད་བ། ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་ས་ཆ་ག་རེ་ཟ་བ་ན་ད་དེ་དུས་ཚོད་ཐུང་ཐུང་ཅིག་གི་དེ་འདྲ་གི་ཁ་ལོ་ད་གནས་སྟངས་ཅིག་རེད་ཟེར་བ། ད་ཡིན་ན་ཕུགས་རྒྱང་རིང་པོ་ལ་100%་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ཤོར་རྒྱུ་གི་ས་ཆ་ཚང་མ་ཚུར་ལེན་པ་མ་ཟད་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཀྱི་ཡིན་ལབ་ནས་དེ་འདྲ་གི་ད་སྐད་ཆ་ཅིག་རྟག་པར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་ཡས་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ཡང་དེ་འདྲ་འཆར་གཞི་ཞིག་ག་ལ་གང་འཚམ་བཏིང་གི་ཡོད་པ་དེ་འདྲ་བོ་འདུག་རེད་བ། ཨ་ནི་ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་ཤོད་ན་ཕན་ཚུན་གཉིས་ཆ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་རེད་བ། ཨ་ནི་འཛིང་ཡས་ཀྱི་ནང་ལ་ཡང་ད་ཕ་གི་ནང་ལ་དམག་མི་མང་པོ་ཞིག་ཨ་ནི་མི་མང་དཀྱུས་མ་མང་པོ་ཞིག་ཉི་མ་ཉི་མ་ལ་གྲོངས་འགྲོ་ཡོད་དེ་ཁོ་100%་དེ་འདྲ་གསལ་བོ་འདྲ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་ཏིག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡས་ཡོད་བཟོ་འདྲ་བོ་དང་ཡང་ཏིག་ཙམ་ར་ཤི་ཡ་དེ་འདྲའི་ད་ཟ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ཡང་སང་ཉིན་གནངས་ཉིན་རེད་ཡང་མིན་ན་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་ད་སུ་རྒྱལ་ཁ་ཐོབ་ཡས་འདུག་ཨ་ནི་སུ་ཤོར་གྱི་འདུག་ལ་ང་ཚོ་ལྟ་བསྡད་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་མ་གཏོགས་ཨ་ནི་ད་ལྟ་བར་དུ་ད་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་ཡོད་དང་གཅིག་ཞེ་པོ་ཤོར་སྐྱོ་གི་དེ་འདྲའི་གནས་སྟངས་ཅིག་གས་མི་འདུག་རེད་བ། ད་དཔེར་ན་ཕར་ཕྱིར་འཐེན་བྱས་པ་ཡིན་ན་ཡང་དེ་བྱེད་ཀྱི་དེ་གནད་འགག་དེ་ཡང་ཐབས་ཇུས་གསར་པ་བཏིང་ཡས་ཡང་མིན་ན་མཚོན་ཆ་དེ་ཚོ་མགྱོགས་པོ་འབྱོར་བའི་གི་དེ་འདྲའི་གནས་སྟངས་ཆེད་དུ་ཅིག་ཕྱིར་འཐེན་བྱས་ཡོད་རེད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཤག་རེད་བ། ཨ་ནི་ད་ཡང་ང་ཚོ་གལ་ཆེ་བོ་ཅིག་གོ་ལྟ་བ་རེད་སོང་ཨ་ནི་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་ངས་ད་ག་རེ་ཟ་གྲོང་ཁྱེར་ཀར་སོན་ཡོད་བ། དེ་འདྲ་མདང་དགོང་གི་བརྙན་ཐུང་92་ནང་ལ་ཡིན་པ་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཀར་སོན་ལ་ཕར་འགོ་ནས་འཛིང་ག་འགྲོ་ཡོད་རེད་བ། ད་ག་རེ་ཟ་གྲོང་ཁྱེར་ཀར་སོན་ལབ་མཁན་དེ་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་དམག་མི་ངོས་ནས་ཐེངས་མ་དང་པོ་ཟ་བཞག་རྒྱུ་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཞིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་འགོ་ནས་ད་ཀར་སོན་ཚུར་ལེན་ག་འགྲོ་གི་ཡོད་རེད། ཕ་གིར་འཛིང་ག་འགྲོ་གི་ཡོད་རེད། རྡོག་རྡོག་བཤད་ན་ཕ་གི་ནང་ལ་ཟིན་བསྡད་མཁན་གྱི་ར་ཤི་ཡའི་དམག་མི་ཕར་ཕུད་ཡས་ཨ་ནི་དེ་ཚུར་ལེན་ཡས་ཀྱི་ད་ལྟའི་ཆ་ལ་ཐབས་ཤེས་བྱེད་ཀྱི་འདུག་རེད་བ། ད་གལ་སྲིད་ཁེར་སོན་དེ་ཚུར་ཡུཀ་རེན་དམག་མི་འགོ་ནས་ལེན་ཐུབ་པ་ན་ཨ་ནི་ད་དེ་ཧང་སང་རྒྱལ་ཁ་ཞེ་པོ་ཡིན་པ་དེ་ཞེ་པོ་དགའ་སྐྱེ་རོ་ཅིག་ད་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་ད་ལྟའི་ཆ་ལ་ཕ་གིར་འཛིང་དང་འཛིང་བཞིན་པའི་གནས་སྟངས་ཡིན་པ་སོང་ཙང་ཨ་ནི་ད་ལྟ་ལམ་སང་དེ་འགོ་ཚུགས་ཡ་ཅིག་མི་འདུག་ད་ལྟ་ག་དུས་ལེན་ཐུབ་ཀྱི་ཡོད་དམ་མེད་ཡང་མིན་ན་ལེན་ཐུབ་དང་མ་ཐུབ་ལ་ནི་ད་ལྟ་ཁས་ང་ཚོ་འགོ་ཚུགས་མི་འདུག་རེད་བ། ད་དེ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་ད་ལྟའི་ཆ་ལ་དམག་གི་ཁོ་རང་གི་ད་ཁྱོན་ཡོངས་ཀྱི་གནས་སྟངས་ནས་ལྟ་བ་ཡིན་ན་ཨ་ནི་ཕན་ཚུན་གཉིས་ཤུགས་ཆེ་བོ་ཞེ་པོ་འཛིང་མོ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཕར་ཕྱོགས་ར་ཤི་ཡའི་ཕྱོགས་ནས་རྦད་དེ་ད་ད་ལྟའི་ཆ་ལ་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཨ་ནི་མཚོན་ཆ་ཞེད་སྣང་ཚ་རིགས་ཚ་དེ་ཚང་མ་ཨ་ནི་དམག་མི་ཏིག་སྦྱོང་བརྡར་ཡག་པོ་ཡོད་རྒྱུ་ཚང་མ་བཏང་གི་ཡོད་པ་དེ་ག་ལ་གང་འཚམ་གསལ་བོ་རེད། དེ་ད་ད་ལྟའི་ཆ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ཚང་མ་ལེན་དེ་ཨ་ནི་ར་ཤི་ཡའི་རྦད་དེ་ད་འཆར་གཞི་ཡིན་ན་མིན་ན་ཅིག་ལ་ད་འགྲིག་གི་ཡོད། ད་དེ་མགྱོགས་ནས་མྱུར་དུ་ལེན་ཐུབ་ན་བསམ་གི་དེ་འདྲའི་བསམ་བློ་ཞེ་པོ་ཞིག་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་རྦད་དེ་ད་ཐབས་ཤེས་ཚང་མ་བཏང་ཡང་ཆགས་བསྡད་ཤག་རེད་བ། ཨ་ནི་དེ་བྱ་བ་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་རྦད་དེ་ད་ལྟ་ར་ཤི་ཡའི་ཕར་ནས་བྱས་པ་ནང་ལྟར་གཅིག་པ་གཅིག་རྐྱང་དེ་ནི་གྲ་སྒྲིག་ཡག་ཤོས་བྱས་ནས་ད་གང་ལྟར་འགྲོ་གི་ཡོད་རེད་བ། ད་དེ་ག་རེ་ཟེར་ན་ ཨ་ནི་ཚུར་ཕྱོགས་ཡུཀ་རེན་གྱི་ཕྱོགས་ནས་ཡིན་ག་ད་གང་ལྟར་ཡུཀ་རེན་གྱི་དམག་མི་ཡིན་ན་རེད། ཡང་མ་རེད་ཡུཀ་རེན་གཞུང་གི་སྲིད་འཛིན་དང་ཁོ་ཚོ་ཚང་མ་གིས་ག་དུས་ཡིན་ན་སྐད་ཆ་གལ་ཆེ་ཤོས་ཅིག་ག་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཆ་སྦར་མོ་གང་ཡང་སླེབས་ཀྱི་མེད་ལབ་མཁན་དེ་ད་སྐད་ཆ་དེ་ག་དུས་ཡིན་ན་ད་གང་ལྟར་ལབ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་ཆ་སྦར་མོ་གང་སླེབས་ཀྱི་མེད་ལབ་པ་མཉམ་དུ་ཕ་ནས་ཚུར་ར་ཤི་ཡ་དེ་འདྲ་ཡུཀ་རེན་ས་ཆ་ཟ་ག་སླེབས་པ་ན་དེ་ཁས་ལེན་བྱེད་ཀྱི་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ། དམག་གི་གནས་སྟངས་དེ་ད་ཕན་ཚུན་གཉིས་ཤུགས་ཆེ་བོ་ཞེ་བོ་འཛིང་བསྡད་ཅིག་མེད་འདུག་ཨ་ནི་ཞེ་བོ་ཐོབ་སྐྱོ་དང་ཨ་ནི་ཞེ་བོ་ཤོར་སྐྱོ་ཡི་ད་ལྟ་གནས་སྟངས་ཅིག་གལ་མི་འདུག་རེད་བ། ད་དེ་ང་ཚོ་ཡོང་བཞིན་པའི་བདུན་ཕྲག་གཉིས་གསུམ་ཅིག་ཡང་མིན་ན་ཟླ་བ་གཉིས་གསུམ་ལ་ད་ན་ཧ་གོ་ཡ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ད་དང་པོ་ད་ལྟ་ངས་ལབ་ཡིན་པ། ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་ལ་དེ་འདྲའི་མེ་ཤུགས་འཕུར་མདའ་དེ་ལ་བཏང་གི་མེད་ལབ་མཁན་དེ་སྐད་ཆ་ཅིག་ངས་བཤད་འདུག་ལབ་ཡིན་པ་རེད་བ། འོ་དེ་གི་སྐད་ཆ་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ཡང་དེ་ད་བྷའི་ཌེན་ཡིན་ན་རེད། ཡང་མིན་ན་བྷའི་ཌེན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་དེ་འགྲེལ་བཤད་ཅིག་རྒྱག་ཡོད་རེད་བ། ད་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་མེ་ཤུགས་འཕུར་མདའ་ག་རེ་འདྲ་བོ་བཏང་གི་མིན་ལབ་ན། ཨ་ནི་ད་མེ་ཤུགས་འཕུར་མདའ་ཅིག་ཕར་ཡུཀ་རེན་བཏང་རེད་བ། འོ་དེ་གི་མེ་ཤུགས་འཕུར་མདའ་དེ་གི་ཕར་ར་ཤི་ཡའི་ནང་ལ་འཛུལ་བྱས་ཨ་ནི་ར་ཤི་ཡའི་ས་ཆ་ལ་གཏོར་ཐུབ་མཁན་དེ་འདྲ་གི་མེ་ཤུགས་འཕུར་མདའ་དེ་བཏང་གི་མེད་ཟེར་ད། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ལབ་ཡོད་རེད་བ། ད་ཡིན་ན་ཨ་རི་གི་ངོས་ནས་མེ་ཤུགས་འཕུར་མདའ་ད་ད་ལྟ་བཏང་གི་གྲ་སྒྲིག་བྱས་ཡོད་རེད་བ། ད་དེ་མེ་ཤུགས་འཕུར་མདའ་དེ་ག་རེ་འདྲ་བོ་ལབ་ན། ཨ་ནི་དེ་གང་ལྟར་ད་ད་ལྟ་ར་ཤི་ཡའི་དམག་མི་ཡུཀ་རེན་ས་ཆ་ལ་ཚུར་འཛུལ་བྱས་ཡུཀ་རེན་ས་ཆ་ཟ་ག་ཡོང་གི་རེད་བ། འོ་དེ་ཚོ་གི་ད་དམག་སྒར་ཡིན་ན་རེད། འོ་དེ་ཚོ་ལ་ཕར་གཏོར་ཐུབ་མཁན་གྱི་དེ་འདྲ་གི་ད་མེ་ཤུགས་འཕུར་མདའ་དེར་ད་ཨ་རི་གིས་ནི་བཏང་གི་ཡིན་ཟེར་ལབ་རེད་བ། ཨ་ནི་འདི་བཏང་ཡ་དང་ད་ད་ལྟའི་ཆ་ལ་རྦད་དེ་བཏང་དང་བཏང་བཞིན་པ་དེ་རེད་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་པ་ན་དེ་མིང་ལ་ག་རེ་ཟེར་ན། Medium Range Rocket ལབ་རེད་བ། ད་ Medium Range Rocket ལབ་ན་ད་ཁོ་འཕུར་ཡ་གི་བར་ཐག་ལ་རེད། ད་ང་ཚོ་ཐག་རིང་ཐུང་དེ་ད་དཀྱིལ་མ་རེད་བ། དེ་འདྲས་ཀྱི་ད་མེ་ཤུགས་འཕུར་མདའ་བཏང་གི་ལབ་རེད་བ། ད་ད་དུང་ཐག་རིང་པོ་ཞེ་པོ་ཞེ་པོ་དེ་འདྲ་བཏང་གི་མིན་ལབ་རེད། ད་ཐག་རིང་པོ་དཔེར་ན་དེ་ནས་ཕར་ཡུཀ་རེན་ནས་གཡུག་བྱས་ཕར་ར་ཤི་ཡའི་ས་ནང་སླེབས་མཁན་དེ་འདྲ་ད་ཨ་རིའི་ངོས་ནས་བཏང་གི་མེད་ལབ་རེད་བ། ད་ད་དུང་དེ་གི་ཤུགས་ལ་ཨ་རི་གི་ངོས་ནས་ཏོག་ཙམ་ར་ཤི་ཡ་ལ་བཏང་གི་ཡོད་པ་དེ་ཁོ་100%ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ད་གང་ལྟར་ཕ་གིར་སུ་སྡིགས་ར་ག་རེ་སྤྲད་རེད་ཟེར། ཨ་ནི་ད་དེ་འདྲའི་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲའི་གི་ད་མེ་ཤུགས་འཕུར་མདའ་ཐག་རིང་པོ་ཞེ་པོ་འཕུར་མཁན་དེ་འདྲ་བཏང་ང་ཡིན་ན། ཨ་ནི་100%དེ་ད་ང་ཚོ་ར་ཤི་ཡའི་ངོས་ནས་བཟོད་སྒོམ་བྱེད་ཐུབ་པ་ཅིག་བྱེད་ཐུབ་པ་ཅིག་མ་རེད་ཟེར་དེ་འདྲ་སྐད་ཆ་ཁ་སང་ངས་མ་བཤད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་དེ་ལ་ཏོག་ཙམ་བསྟུན་བྱས་ཨ་ནི་གང་ལྟར་དེ་འདི་ད་ལྟའི་ཆ་ལ་མཚོན་ཆ་བཏང་ང་དེ་དང་ད་དེ་འདྲའི་གི་འགྱུར་བ་འདྲ་བོ་ཞིག་སླེབས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ད་གང་ལྟར་ད་ལྟ་རོ་ཀེ་ཊི་མེ་ཤུགས་འཕུར་མདའ་བཏང་ང་དེ་ཚོ་གིས་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་དང་ར་ཤི་ཡའི་དམག་སྒར་ལ་གང་ལྟར་ཕར་གཞུ་ཐུབ་པའི་དེ་འདྲའི་མཚོན་ཆ་དེ་འདྲ་བཏང་གི་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་ཡུཀ་རེན་གྱི་ཡིན་ན་ཕར་ཕྱོགས་ཡུཀ་རེན་ངོས་ནས་རེ་བ་ག་རེ་རྒྱག་རེད་ཟེར། ཨ་ནི་ད་ Long Range Missile བཏང་རོགས་བྱེད་ལབ། Long Range ལ་ད་ང་ཚོ་དབྱིན་ཇི་ལབ་རེད་བ། Long Range Missile ལབ་ན་ཐག་རིང་པོ་ཞེ་པོ་འཕུར་ཐུབ་མཁན་གྱི་དེ་འདྲའི་མེ་ཤུགས་འཕུར་མདའ་བཏང་རོགས་བྱེད་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ཨ་རི་གིས་དེ་འདྲའི་བཏང་གི་མེད་པའི་ད་དེ་འདྲའི་རྣམ་འགྱུར་ཅིག་ད་ལྟའི་ཆ་ལ་བསྟན་ཤག་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཡང་ད་དེ་འདྲའི་མཚོན་ཆ་མང་པོ་ཞིག་ཨ་ནི་བཏང་ཡ་ཡི་འཆར་གཞི་ཚང་མ་བསྒྲིགས་ཚར་ཤག་རེད་བ། ད་ཕལ་ཆེར་ད་བཏང་དང་བཏང་བཞིན་པ་ཟེར་རེད་བ། ཨ་ནི་དེ་གི་ནང་ལ་ཨ་ནི་ད་ལྟ་མེ་ཤུགས་འཕུར་མདའ་དེ་ཡང་བཏང་གི་ཡོད་རེད། ཡིན་ན་ཡང་དེ་གི་མེ་ཤུགས་འཕུར་མདའ་དེ་ Long Range དེར་གལ་ཆགས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་ Medium Range ཐག་རིང་ཤོས་དེ་ཆགས་ཀྱི་ཡོད་མ་རེད། ད་ལྟ་ཡུཀ་རེན་གྱི་འཆར་གཞི་ག་རེ་ཟེར་རེ་བ་རྒྱག་ཡ་དེ་གལ་ཆགས་ཀྱི་རེ་བ་རྒྱག་པ་ནང་ལྟར་གྱི་བས་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་རྡོག་རྡོག་བཤད་པ་ན་ཨ་ནི་དེ་དང་ཏོག་ཙམ་མ་འདྲ་བ་ད་དཀྱིལ་མ་འདྲ་བ་དེ་ད་ལྟའི་ཆ་ལ་བཏང་ཡ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ག་རེ་ད་ལྟའི་ཆ་ལ་ང་ཚོ་ཨ་རི་གི་ངོས་ནས་མཚོན་ཆ་ག་རེ་ག་རེ་བཏང་གི་རེད། ཨ་ནི་དེ་གི་ད་ལྟ་དེ་གི་མཚོན་ཆ་དེ་བཏང་སྐབས་སུ་ཨ་ནི་ད་ལྟ་མེ་ཤུགས་འཕུར་མདའ་དེ་ལ་འགྱུར་བ་ག་འདྲ་བྱུང་གི་རེད་ལབ་མཁན་དེ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ཡང་མདང་དགོང་ཐོག་ལ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་ལྟ་དེ་ག་རེ་ཟེར། ད་མདང་དགོང་ད་ལྟ་དེ་གི་སྤྱི་ཟླ་5་པའི་ཚེས་31་དེ་ཚོ་ནང་ལ་ཨ་ནི་དེ་འདྲ་ཡུ་རོབ་ནང་ལ་དེ་འདྲ་ཡུ་རོབ་ཀྱི་འགོ་ཁྲིད་ཚང་མ་ཚུར་འཛོམས་རྗེས་ཨ་ནི་ཁོང་ཚོ་གི་འགོ་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་བཏང་གི་ཡིན་ལབ་སོང་རེད་བ། ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ནང་ལ་ཨ་ནི་དེ་འདྲ་གི་དོན་ཚན་དྲུག་ཙམ་ཅིག་ཡར་ལངས་པ་རེད་བ། ཨ་ནི་དེའི་ནང་ནས་གལ་ཆེ་ཤོས་ཤིག་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡའི་རྦད་དེ་སྣུམ་རྦད་དེ་མ་ཉོ་བའི་དེ་འདྲའི་སྐད་ཆ་ཅིག་བཤད། ཨ་ནི་དེའི་སྐད་ཆ་དེ་ལ་ཚང་མ་གི་རྒྱབ་སྐྱོར་ཡང་ག་ལ་གང་འཚམ་བྱུང་ལབ་པ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་2022་ཀྱི་ད་ལོ་མཇུག་དེ་ཚོ་སྐབས་སུ་ཨ་ནི་རྦད་དེ་ར་ཤི་ཡའི་སྣུམ་90%་ཅིག་ད་གང་ལྟར་ཡུ་རོབ་ངོས་ནས་རྦད་དེ་མ་ཉོ་བའི་ཐག་བཅད་ཡས་ཀྱི་དེ་འདྲའི་ཁོ་ཚོ་གི་དང་པོ་གྲོས་འཆར་ཞིག་བཞག་ལ་ཡིན་པ་རེད་བ། ད་དེ་བཞག་ཚར་རྗེས་ད་ག་རང་ལ་ཨ་ནི་ར་ཤི་ཡའི་ཕ་ནས་ཚུར་ཡང་དེ་ཁ་ལོ་ད་དགྲ་ཤ་ལེན་འདྲ་བོ་ཡིན་ན་ཡང་མ་ར་ཤི་ཡའི་ཕ་ནས་ཚུར་ཡང་ཏག་ཏག་ཅིག་ཚུར་ག་རེ་དེ་འདྲ་གི་ད་དཀའ་ངལ་ཞིག་སྤྲད་རེད་བ། ད་དེ་དཀའ་ངལ་ག་རེ་སྤྲད་རེད་ཟེར་ན་ཨ་ནི་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་གེ་སི་གི་དེ་འདྲའི་ཚོང་ཡོད་རེད་བ། ད་ང་ཚོ་ཀམ་པ་ནི་ལབ་དགོས་རེད་བ། འོ་དེ་འདྲ་ཁ་ཤས་ཀྱིས་ཨ་ནི་ད་ལྟ་འཇར་མ་ནི་དང་ཌེན་མག་དེ་ཚོ་ལ་ད་གེ་སི་བཏང་གི་མེད་ལ་བཀག་གི་ཡིན་ལ་ཁོང་ཚོ་གིས་རེད་བ། ད་དེ་ཡང་རྒྱུ་ བཀག་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ར་ཤི་ཡས་ཉི་མ་རྟག་པར་བཞིན་སྤྲད་ཀྱི་རྒྱུ་མཚན་དེ་གཅིག་པ་གཅིག་རྐྱང་རེད། ཁ་སང་ཉི་མ་པོ་ལན་དང་ད་ལྟ་རོ་མེ་ནི་ཡ་ཚོ་ལ་གེ་སི་མ་བཏང་གི་རྒྱུ་མཚན་གཙོ་བོ་ཅིག་སྤྲད་སོང་ང་། འོ་གཅིག་པ་གཅིག་རྐྱང་རེད། ད་ག་རེ་སྤྲད་རེད་ཟེར་ན། ཨ་ནི་ཌེན་མཱག་དང་འཇར་མ་ནི་དེ་ཚོ་གིས་ཨ་ནི་ང་ཚོ་ར་ཤི་ཡའི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་ནི་གེ་སི་གི་རིན་པ་དེ་ཚོ་ཨ་ནི་ར་ཤི་ཡའི་པེ་ཤ་ལབ་དགོས་རེད་བ། ཀ་རེན་སི་ཨ་ནི་རུ་པལ་གྱི་ནི་སྤྲད་ཀྱི་མི་འདུག་འོ་དེ་འདྲ་སོང་ཨ་ནི་བཀག་ག་ཡིན་ཟེར་ད་ལྟའི་ཆ་ལ་རག་གི་ཡ་རེད་བ། ད་དེ་དག་སྤྱིར་བཏང་ད་ག་ཟེར་གི་རྒྱུ་མཚན་རེད་བ། ད་གཙོ་བོ་དེ་ཨ་ནི་ཨ་རི་དང་ད་ལྟ་ཕ་ས་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རྒྱུ་དེ་ལ་ད་ཚུར་བརྡ་ལན་འདྲ་བོ་ཅིག་སྤྲད། ཚུར་ཏིག་ཙམ་ད་ཁ་ལོ་ད་ཁས་ལེན་ལོག་པ་ཆེད་དུ་དེ་འདྲ་ཅིག་བྱེད་ཀྱི་ཡོད་དེ་100%རེད་ཤག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཌེན་མཱག་གི་ངོས་ནས་ད་ར་ཤི་ཡ་དེ་བཀག་ཡིན་ན་གང་ལྟར་ཁོང་ཚོ་ལ་དེ་འདྲ་གི་ད་གེ་སི་དང་དེ་ཚོ་ལེན་ས་མང་པོ་ཞིག་ཨ་ནི་དེ་ལམ་སང་དཀའ་ངལ་ཞེ་པོ་ཞིག་མ་རེད་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འཇར་མ་ནི་གི་ངོས་ནས་ཞེ་པོ་ཞེ་པོ་ཞིག་དེ་ལ་ལན་དང་བརྡ་ཞིག་དེ་འདྲ་གས་སྤྲད་མི་འདུག་རེད་བ། ད་དེ་ཡང་གལ་ཆེ་བ་ག་རེ་བྱས་རེད་ཟེར་ན། ཨ་ནི་ཡུ་རོབ་ནང་ལ་ཡིན་ན་ཡུ་རོབ་ནང་ལ་ཆ་བཞག་པ་ན་ཨ་ནི་འཇར་མ་ནི་དེ་ར་ཤི་ཡ་ལ་ཤུགས་ཆེ་ཤོས་ཀྱི་བརྟེན་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་རེད། གེ་སི་དང་སྣུམ་སྒང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་ལ་ཅིག་གེ་སི་བཀག་ཡིན་ན་དེ་ཡང་དེ་ཤུགས་རྐྱེན་ཅིག་100%བཟོ་གི་རེད་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་བཀག་ཡ་དེ་ལ་ཨ་ནི་འཇར་མ་ནི་གི་ད་ཕ་ད་གཞུང་གི་ཐོག་ནས་ལན་ག་རེ་རྒྱག་གི་འདུག་ཨ་ནི་གཞུང་གི་ཐོག་ལ་དེ་ལ་ཕ་ཡ་ལན་ག་རེ་ཅིག་སྤྲད་འདུག་ལ་ད་ལྟའི་ཆ་ལ་གསལ་བོ་གང་ཡང་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅན་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་ཁ་ལོ་ད་དམག་གནས་སྟངས་ཡིན་ན་ར་ནི་ད་དེ་འདྲ་ཅིག་འགྱུར་བ་རུ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟའི་ཆ་ལ་ད་གང་ལྟར་ཁོ་གཉིས་ཀྱི་དམག་དེ་ལ་བརྟེན་བྱས་དཀའ་ངལ་ཤུགས་ཆེ་ཤོས་ཤིག་ད་གང་ལྟར་ཁོ་གཉིས་ཙམ་ཞིག་མ་ཡིན་པ་ད་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ག་རེ་ཟེར་ན་ད་ཁ་ལག་ཟས་མི་རྒྱུའི་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། ད་དཔེ་མི་ས་ཡ་མང་པོ་ལྟོགས་ཤི་ཐེབས་པའི་ཉེན་ཁ་ད་དེ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཡོད། ད་དེ་ག་རེ་ཟེར་ན་ངས་ལབ་ཡིན་པ། ད་ལྟ་ཁ་ཆེ་ལུང་པ་རེད། ཨ་ནི་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་གྲོ་དང་ནས་ལ་ཞེ་པོ་བརྟེན་བསྡད་ལ་ཡིན་པ། ད་ལྟ་འཛམ་གླིང་ནང་ལ་ཆ་བཞག་ན་25%ཅིག་ཡུཀ་རེན་གྱིས་བརྟེན་གྱི་ཡོད། ད་གྲོ་དང་ནས་དེ་ད་ལོ་ལོ་ལ་ད་དེ་འདྲ་སོང་ཙང་ཨ་ནི་རྦད་དེ་ཁ་ཆེ་ལུང་པ་རྒྱལ་ཁབ་མང་པོ་ཨ་ནི་ཨ་ཧྥི་རི་ཀ་ལུང་རྒྱལ་ཁབ་ལུང་པ་གི་རྒྱལ་ཁབ་མང་པོ་གི་མི་མང་ལ་ཁོང་ཚོ་གི་གང་ལྟར་འབྲུ་དང་དེ་བརྟེན་ནས་ཁོང་ཚོ་ལྟོགས་ཤི་ཐེབས་ཀྱི་ཡོད་མ་རེད། ད་ད་དུས་ཚོད་ལ་ཁོ་བཙོང་གི་ཡོད་རེད་བ། འོ་ད་དུས་ཚོད་ལ་ད་དེ་གི་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ད་ད་རུང་ཡང་དེ་དེ་ན་དེ་དཀའ་ངལ་དེ་ཁ་སང་ཉི་མ་ད་མཉམ་འབྲེལ་རྒྱལ་ཚོགས་ནས་སྐད་ཆ་བཤད་ཚར་ཚར་རེད། དེ་ཡིན་ན་དེ་བཤད་པ་ཡིན་ན་དེ་ད་ད་རུང་ཡང་དེ་གི་སྒང་ལ་དེ་འདྲའི་ཕི་ཡ་ད་ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་ཕི་ཡ་ག་ལ་ཁ་སོ་ཡི་ད་དེ་དཀའ་ངལ་དེ་སེལ་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲའི་གྲོས་མོལ་བྱས་བྱས་དཀའ་ངལ་དེ་ད་ཡང་གལ་སེལ་ཐུབ་མི་འདུག་རེད་བ། འོ་དེ་འདྲ་སོང་ད་དེ་གི་དཀའ་ངལ་དེ་ད་རུང་མུ་མཐུད་བསྡད་ཤག་རེད་བ། ད་དཔེར་ན་ཆ་བཞག་པ་ན་ད་ལྟའི་ཆར་ཡུཀ་རེན་གྱི་དེ་འདྲའི་གི་ད་ཚོང་པ་དེ་ར་ཡོད་རེད་བ། ཨ་ནི་ཡུཀ་རེན་ཚོང་པ་དེ་འདྲ་འབྲུ་བཙོང་མཁན་ནས་བཙོང་མཁན་དེ་ཚོ་ད་ག་རེ་བྱས་ནས་དབོར་ཐུབ་ཀྱི་ཡོད་མ་རེད་ལབ་ན། དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་དེ་འདྲའི་ད་ནམ་རྒྱུན་དུ་དེ་འདྲའི་ཚོང་རྒྱག་ས་གི་དེ་འདྲའི་ད་ཚོང་གི་ལམ་པ་གལ་ཆེ་གྲུ་ཁ་ཡོད་རེད་བ། འོ་དེ་འདྲའི་གི་གྲུ་ཁ་གལ་ཆེ་བ་ཁ་ཤས་ཅིག་ད་ལྟའི་ཆ་ལ་ད་ར་ཤི་ཡའི་འོག་ལ་སྟངས་འཛིན་བྱས་ཏེ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་གྲུ་ཁ་གལ་ཆེ་ཤོས་ད་ལྟ་མ་རི་ཡ་པུར་ནང་ཡོད་རྒྱུ་གི་དེ་འདྲའི་གྲུ་ཁ་དེ་ད་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ་ཤོར་ཚར་རེད་བ། ད་རྡོག་རྡོག་བཤད་ན་མ་རི་ཡ་པུར་གྱི་མ་རི་ཡ་པུར་གྱི་གྲུ་ཁ་དེ་བརྒྱུད་བྱས་ཨ་ནི་ཨ་ཛོབ་སི་ཨ་ཛོབ་མཚོ་ལ་ནི་བརྒྱུད་བྱས་ཨ་ནི་རྒྱལ་ཁབ་མང་པོ་ཞིག་ལ་དབོར་འདྲེན་བྱེད་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདི་གི་གྲུ་ཁ་དེ་ར་ཤི་ཡས་ཟིན་བསྡད་པ་སོང་ཙང་ཨ་ནི་ད་དེ་ནས་ཅིག་དབོར་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དཀའ་ངལ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་མཚོ་ནག་པོ་བརྒྱུད་ནས་འགྲོ་དབོར་ཡ་ཐབས་ཤེས་བྱེད་པའི་སྐབས་སུ་ཡང་མཚོ་ནག་པོ་ནང་ལ་ཨ་ནི་ར་ཤི་ཡའི་མཚོ་དམག་ཞེ་པོ་སླེབས་བསྡད་རེད། ད་ཆུ་གི་སྒང་ལ་ཡིན་ན་ཨ་ནི་དེ་འདྲ་གི་ད་མཚོ་གྲུ་ཆེ་བོ་ཞེ་པོ་དེ་འདྲ་གི་ད་བཀག་བསྡད་རེད་བ། ཨ་ནི་ཆུ་གི་འོག་ལ་ནི་དེ་འདྲ་ད་ར་ཤི་ཡའི་ང་ཚོ་གི་ད་ཆུ་དམག་ལ་ག་རེ་ཆུ་འཛུལ་གྲུ་གཟིངས་ལ་སབ་མ་རིན་རེད་བ། འོ་དེ་ཚོ་མང་པོ་ཞིག་ཕ་གིར་ད་སླེབས་བསྡད་ད་ལྟའི་ཆ་ལ། དེ་འདྲ་སོང་ཙང་ཨ་ནི་དེ་ནི་ཡང་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་ད་ཚོང་པ་དེ་ཚོ་གི་གྲུ་དེ་ཚོ་གྲུ་བརྒྱུད་དབོར་བ་ཡིན་ན་དེ་ར་ཤི་ཡས་གཏོར་ཡའི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་དེའི་དཀའ་ངལ་ཞིག་འཕྲད་བསྡད་ཤག་རེད་བ། ཨ་ནི་དཀའ་ངལ་གསུམ་པ་དེ་ད་ད་ལྟའི་ཆ་ལ་མཚོ་ནག་པོ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ཤུགས་ཆེ་བོ་ཞིག་ཕ་གི་ནས་འཛིང་བསྡད་ཡོད་སོང་ཙང་ཨ་ནི་དེ་གཉིས་བརྒྱུད་ནས་དབོར་འགྲོ་ག་ཆ་ན་ཡང་གྲུ་གཏོར་ཡའི་ཉེན་ཁ་ཡོད། ཨ་ནི་གང་ལྟར་ད་དབོར་འདྲེན་བྱེད་མཁན་མི་ལ་དེ་འདྲའི་ཚེ་སྲོག་གི་ཉེན་ཁ་ཞེ་པོ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱུ་མཚན་ཆེན་པོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་རུང་ཡང་དབོར་ཐུབ་མི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་ད་ཡུཀ་རེན་ཡིན་ན་རེད། ཡང་མིན་ན་ཕར་ཕྱོགས་ཡུ་རོབ་དང་ཨ་ནི་ད་སྤྱིར་བཏང་འཛམ་གླིང་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་ཐབས་ཤེས་ག་རེ་བྱེད་རེད་ཟེར་ཨ་ནི་ད་ད་མཚོ་བརྒྱུད་ནས་དབོར་མ་ཐུབ་པ་ཡིན་ན་ད་ས་ཁྲ་ལག་པ་བརྒྱུད་ནས་དབོར་ཡ་རེད་ལབ་ཀྱི་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་རོ་མེ་ནི་ཡ་འདྲ་བོ། ཨ་ནི་པོ་ལན་འདྲ་བོ། ཨ་ནི་མོལ་དོ་ཝ་འདྲ་བོ་དེ་ཚོ་བརྒྱུད་ནས་ད་དབོར་ཡ་རེད་ལབ་ཀྱི་རེད་བ། ད་ཡིན་ན་ཡང་ས་ཁྲ་ལམ་ཁ་བརྒྱུད་ནས་དབོར་ཡ་ལབ་མཁན་དེ་ད་དཔེ་ཁག་པོ་རེད་ལབ། ད་དབོར་བ་ཡིན་ན་རྦད་དེ་ཁས་སྐུ་ལས་ཐུབ་ཀྱི་མ་རེད་ལབ། ད་ཉི་མ་ཉི་མ་ལབ་རེད་བ། འོ་དེ་འདྲ་སོང་ན་ད་དེ་དཔེ་དཀའ་ངལ་ཆགས་ཤག་ལབ་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་དེ་ག་རེ་ཟ། ཡུཀ་རེན་ནང་ལ་ད་མཚོ་བརྒྱུད་ནས་ད་ལྟ་ཚོང་ཟོག་དབོར་འདྲེན་བྱེད་མ་ཐུབ་པ་རེད། ཡང་དེ་རེད་དབོར་འདྲེན་བྱེད་ཐུབ་མཁན་གྱི་ད་ལམ་པ་གལ་ཆེ་བོ་ཞིག་ག་རེ་ཟེར་ན་མེ་འཁོར་རེད་ཡ། ད་ ཡུཀ་རེན་ནང་ལ་རེད་བ། ང་ཚོ་མེ་འཁོར་ད་ལྟ་རེལ་ཡོད་རེད་བ། ད་དཀའ་ངལ་དེ་ག་རེ་ཟེར་ན་ཡུཀ་རེན་ནང་ལ་བེད་སྤྱོད་བྱེད་ཀྱི་མེ་འཁོར་མང་པོ་ཞིག་སྔོན་མ་ཨུ་རུ་སུ་སྐབས་ཀྱི་ཟེར་རྒྱུ་དེ་འདྲ་མེ་འཁོར་དེ་འདྲ་ཆགས་ཀྱི་ཡོད་རེད། ད་མེ་འཁོར་ད་མེ་འཁོར་དེ་ན་མེ་འཁོར་ལྕགས་ལམ་ཡང་དེ་སྐབས་དེ་འདྲ་དེ་ད་ལྟ་ཡང་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་འདྲ་བོ་དང་དེ་ཚོ་ནང་ལ་ད་ལྟ་རོ་མེ་ནི་ཡ་དེ་ཚོ་ལ་ད་དེའི་མེ་འཁོར་དེ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ལྕགས་ལམ་ལོགས་ཀ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ལྕགས་ལམ་ཁོ་རང་བཟོ་ཡ་ལ་ད་ཟླ་བ་མང་པོ་འགོར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་དཀའ་ངལ་དེ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་བ། ཨ་ནི་ཕྱོགས་གཅིག་ནས་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ནི་ད་ཕ་གིའི་མི་ལྟོགས་ཤི་མོ་ག་རེ་དེ་ན་ཡག་གོ་ར་བྱེད་ཀྱི་ཡོད་མ་རེད། ད་བརྩི་གི་ཁོ་རང་ཡོད་མ་རེད། ད་ཁོ་རང་ཚོའི་ཆབ་སྲིད་དགོས་མཁོ་དང་དེ་འདྲ་ཅིག་ཆེད་དུ་ད་རྡོག་རྡོག་བཤད་ན་ཆབ་སྲིད་འཁྲབ་ཀྱི་ཡོད། ཆབ་སྲིད་ག་རེ་འཁྲབ་ཀྱི་རེད་ཟེར་ན་ཨ་ནི་ང་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་གྱི་འབྲུ་དང་གྲོ་དེ་ཏག་ཏག་སླེབས་དགོས། ཨ་ནི་དེ་སླེབས་པ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་ཡུ་རོབ་དང་དེ་ཚོ་ངོས་ནས་ད་ང་ཚོ་དཔལ་འབྱོར་ཉེས་པ་བཏང་ཡ་དེ་གུ་ཡངས་རུ་བཏང་དགོས་ཟེར་དེ་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ད་ཕ་གི་ན་ཡོང་བསྡད་འདུག་རེད་བ། ད་ཡིན་ན་རྗེས་ལ་གང་ལྟར་ད་དེའི་དཀའ་ངལ་དེ་གང་འདྲ་སེལ་གྱི་འདུག་སེལ་ཡང་མ་ནས་སེལ་ཐུབ་ཀྱི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་ཁ་སང་ད་དེ་གི་སྤྱི་ཟླ་5་པའི་ཚེས་30་ལ་ད་གཟའ་ཟླ་བ་ཉིན་དེ་རེད་བ། ཨ་ནི་དེའི་ཉིན་དེ་ལ་ཨ་ནི་དེ་འདྲ་རྒྱ་ནག་གི་དེ་འདྲ་ད་ང་ཚོ་གནམ་གྲུ་ལབ་དགོས་རེད་བ། ཨ་ནི་དེ་འདྲ་ད་སྤྱིར་བཏང་གི་གནམ་གྲུ་ཆ་ནི་ད་ཇེཊ་ལབ་དགོས་རེད་བ། ཇེཊ་གནམ་གྲུ་ཆེ་ནང་ཆེ་བོ་དེ་རེད་འདུག་བ། འོ་དེ་འདྲ་30་ཅིག་ཐའེ་ཝན་ནང་ལ་ཐའེ་ཝན་གྱི་བར་སྣང་ལ་འཕུར་ཡོང་གི་རེད་བ། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་ང་ཚོ་གནམ་གྲུ་བམ་གཡུག་མཁན་རེད། ད་ནི་ད་དེ་ང་ཚོ་ཨིན་ཇི་སྐད་ནས་ཞུས་ན་ཕའི་ཊར་ཇེཊ་ལབ་དགོས་རེད་བ། འོ་དེ་འདྲ་20་ཅིག་ད་ལྟའི་ཆ་ལ་ཐའེ་ཝན་ནང་ལ་ཚུར་འཕུར་ཡོང་བའི་ཆགས་བསྡད་འདུག་རེད་བ། ད་ད་ལན་འཕུར་ཡས་དེ་ཨ་ནི་ད་ལྟ་ག་རེ་ཟེར་དེ་2022་འགོ་བཙུགས་བྱས་ཨ་ནི་ཞེད་སྣང་ཚ་ཤོས་གཉིས་པ་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་དེ་འཕུར་ཡས་དེ་ད་སྤྱིར་བཏང་ད་ལྟ་གི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ད་དཔེ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད། ད་དུང་བཤད་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་གི་ཤུགས་རྐྱེན་ཞེ་པོ་སྤྲད་ཀྱི་ཡོད་རེད་བ། སྤྲད་པ་སོང་ཙང་ཨ་ནི་རྒྱལ་ཁབ་མང་པོའི་ནང་ལོགས་ད་བདེ་སྲུང་ལ་ཤུགས་ཞེ་པོ་རྒྱག་ཡ་ཨ་ནི་མཚོན་ཆ་ལ་པེ་ཤག་ཞེ་པོ་བཏང་ཡ་དེ་ཁོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཆགས་ཀ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ཕ་གིའི་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡིན་ན་ཡང་མིན་ན་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་དེ་གི་ཤུགས་རྐྱེན་ཤུགས་ཆེ་ཤོས་ཤིག་སླེབས་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ཨ་ནི་རྒྱ་ནག་གི་ངོས་ནས་ཕར་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་སྤྲད། ཡང་མིན་ན་སྡིགས་ར་དེ་གི་ཤུགས་ལ་ད་ང་ཚོ་གི་གང་མགྱོགས་མགྱོགས་ཁྱེད་ཚོ་ལ་བཙན་འཛུལ་བྱེད་ཀྱི་ཡིན་ལབ་ནས་དེ་རིང་རྣམ་འགྱུར་བསྟན་ཡོད་ཕྱིར་ན་ད་ལྟའི་ཆ་ལ་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ན་ཁ་སང་ཉི་མ་ད་དེ་གི་ཐའེ་ཝན་ནང་ལོགས་ཨ་ནི་དེ་འདྲའི་ཁ་ས་ཐའེ་ཝན་ཟེར་ན་ད་འཇར་པན་ནང་ལོགས་ལ་ཨ་ནི་དེ་འདྲ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་འདྲའི་སྐད་ཆ་གལ་ཆེ་བོ་དེ་ལབ་རེད་བ། སྔོན་མ་དཔེ་དེ་ཨ་རི་གི་སྲིད་འཛིན་སུ་གང་ཞིག་ལོ་རྒྱུས་ལ་ལབ་མྱོང་མེད་རྒྱུ་དེ་ར་བྷའི་ཌེན་ངོས་ནས་ལབ་རེད་བ། ད་དེ་འདྲའི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དམག་གི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་ལ་མཚོན་ཆ་གཅིག་པུ་བཏང་ཡ་མ་ཡིན་པ་ཨ་ནི་ཨ་རིའི་དམག་མི་ཡང་བཏང་ངེས་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ངོས་ནས་ད་གང་ལྟར་གྲོས་མོལ་བྱེད་པའི་སྐབས་སུ་ཡིན་ན་རེད། ཡང་མིན་ན་ཆབ་སྲིད་ཀྱི་ལམ་པ་བརྒྱུད་ནས་ཡིན་ན་རེད། ཡང་མིན་ན་ད་དམག་གང་ཅིའི་ཐད་ནས་ད་རྦད་དེ་ཞེད་སྣང་ཚ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་རྡོག་རྡོག་བཤད་ན་དེ་ཚོ་ཚང་མ་ར་ཤི་ཡ་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་དེ་ཚོ་གི་ད་འགྱུར་བ་དེ་སླེབས་ཀྱི་ཡོད་རེད། དཔེར་ན་སྐད་ཆ་ཅིག་བཤད་སྟངས་ལ་འགྱུར་བ་དེ་འདྲ་གི་ཤུགས་ཆེ་བོ་ད་ལྟའི་ཆ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཡང་ད་ཐའེ་ཝན་ལ་དེ་འདྲ་གི་ཞེད་སྣང་ཚ་པོ་ཅིག་འཕེལ་ཡས་ཡང་མིན་ན་དེ་འདྲ་གི་ད་ཉེན་ཁ་སྤྲད་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་གི་དེ་ཚུར་འཕེལ་ཡས་ཚུར་ཐའེ་ཝན་ལ་འཛུལ་ཡོང་གི་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ཐའེ་ཝན་ཁོ་རང་ཡང་དེ་འདྲ་གི་ད་གནམ་གྲུ་ཞེད་སྣང་ཚ་པོ་མང་པོ་ཞིག་ཕར་འཕུར་གྱི་ཡོད། ད་རྡོག་རྡོག་དེ་བཀག་ཡ་ཆེད་དུ་རེད་བ། ཨ་ནི་གང་ལྟར་བར་སྣང་ནང་ལོགས་རྒྱ་ནག་གི་འདྲ་མ་འདྲ་ཅིག་ག་རེ་བྱས་ཨ་ནི་ཐའེ་ཝན་ལ་དེ་འདྲ་གི་ད་ཐའེ་ཝན་གྱི་ས་སྒང་ལ་དེ་འདྲ་འབར་རྫས་གཡུག་གི་རེད་བ་དང་དེ་འདྲ་གི་ད་དམག་སྒར་ལ་དཀའ་ངལ་ག་རེ་ཞིག་སྤྲད་ཅིག་བྱས་པ་ན་ལམ་སང་ཐའེ་ཝན་གྱི་ཕར་བཀག་ཡ་ཐབས་ཤེས་ཆེད་དུ་ཨ་ནི་ཐའེ་ཝན་ཡང་དེ་སྒང་ལ་གནམ་གྲུ་དེ་ཚོ་བཏང་ཅིག་བཀག་ག་འགྲོ་ཡ་རེད་བ། ད་ཡིན་ན་ད་ལྟ་བར་དུ་ཁོ་གཉིས་གས་དེ་འདྲའི་རྙོག་དྲ་དེ་གས་ཡོང་གི་ཡོད་མ་རེད། རྒྱ་ནག་གི་གནམ་གྲུ་དེ་ཚོ་ཅིག་ཚུར་འཕུར་བྱས་གང་ལྟར་དེ་ཕ་གི་ནས་སྐོར་ར་ཞིག་བརྒྱབ་ཨ་ནི་ཕར་ཚུར་ལོག་འགྲོ་གི་ཡོད་རེད་བ། ད་རྡོག་རྡོག་དེ་སྡིགས་ར་ཞིག་སྤྲད་ཀྱི་ཡོད་རེད་བ། ད་དེ་ཚུར་སླེབས་སྐབས་སུ་ཐའེ་ཝན་ཁོ་རང་ངོས་ནས་ཡང་ལམ་སང་ཡང་སྐད་ཆ་བཤད་རེད། ཡང་མིན་ན་བརྡ་ཞེ་པོ་བཏང་གི་ཡོད་རེད། ཨ་ནི་ཁྱེད་ཚོ་ང་ཚོ་གི་དེ་འདྲ་གི་ད་བར་སྣང་གི་ས་མཚམས་དང་བརྒལ་ནས་འཛུལ་ཡོང་གི་འདུག་ཨ་ནི་དེ་འཛུལ་ནས་ད་རུང་འདྲ་མ་འདྲ་ཆགས་པ་ན་ཨ་ནི་ང་ཚོ་གི་གཏོར་གྱི་ཡིན་ལབ་ནས་དེ་འདྲ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ཕར་རྒྱ་ནག་གི་གནམ་གྲུ་ནང་ཕར་འགྲོ་གི་དེ་འདྲ་ད་ཆགས་འགྲོ་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་དེ་འདྲའི་གནམ་གྲུ་དེ་འཕུར་གྱི་རྒྱུ་མཚན་གཙོ་བོ་དེ་ཚོ་གལ་ཆེ་ཤོས་ཤིག་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་གང་ལྟར་ཚོད་ལྟ་བྱེད་ཀྱི་ཡོད་རེད། ད་ཚོད་ལྟ་ག་རེ་བྱེད་རེད་ཟེར་ན། ད་ང་ཚོ་གི་ཕར་ཐའེ་ཝན་ལ་གལ་སྲིད་དངོས་གནས་ཚོ་གི་དཔུང་འཇུག་བྱས་པ་ན་ཨ་ནི་ཐའེ་ཝན་གྱི་ཕར་གནམ་གྲུ་དེ་ཚོ་ག་ཚོད་ཅིག་ང་ཚོ་བཀག་ཐུབ་ས་རེད་ལབ་མཁན་དེ་སྒང་ལ་ད་ཁོང་ཚོ་གི་ཚོད་དཔག་ཅིག་བྱེད་ཆེད་དུ་ཡོང་གི་ཡོད་རེད། ད་རྒྱུ་མཚན་གཙོ་བོ་ཅིག་དེ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་གལ་ཆེ་ཤོས་ཅིག་ཨ་ནི་ཐའེ་ཝན་ལ་སྡིགས་ར་སྤྲད་འདྲ་བོ་ཅིག་དེ་འདྲས་ཆེད་དུ་ཡོང་བསྡད་ཡོད་རེད་བ། ད་སྤྱིར་བཏང་ཁ་སང་ད་ག་རེ་ཟེར་དེ། སྤྱི་ཟླ་5་པའི་ཚེས་30་ལ་ཨ་ནི་རྒྱ་ནག་གི་གནམ་གྲུ་འཕུར་ཡས་ཀྱི་དུས་ཚོད་དེ་དང་ཨ་ནི་དུས་ཚོད་ཅིག་ག་རེ་ཏག་ཏག་འཁེལ་རེད་ཟེར་ན། ཨ་ནི་དེའི་ཉིན་དེ་ལ་ཨ་ནི་ཨ་རི་གི་དེ་འདྲའི་ད་གྲོས་ཚོགས་ཀྱི་འཐུས་མི་གལ་ཆེ་བོ་སེ་ནེ་ཊར་གལ་ཆེ་བོ་ཞིག་ད་ལྟ་དེ་ག་རེ་ཟེར། ཊེ་མི་ ཊེ་མི་ཌག་ཝརཐ་ལབ་མཁན་དེ་འདྲ་གི་ད་བུ་མོ་ཞིག་ཕ་གི་ཐའེ་ཝན་ནང་སླེབས་རེད་བ། ད་དེ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་གལ་ཆེ་བོ། ཨ་ནི་དམིགས་བསལ་གྱི་དེ་འདྲ་ད་ལྟའི་ཆ་ལ་ཨ་རི་གི་དེ་འདྲའི་དམངས་གཙོ་ཚོགས་པ་ལབ་དགོས་རེད་བ། དེ་ད་བའི་ཌེན་ཁོ་ཚོ་གི་ཆབ་སྲིད་ཚོགས་པ་གི་འཐུས་མི་ཆགས་ཀྱི་རེད་བ། ཨ་ནི་ད་རུང་ཡང་དེ་ལས་གལ་ཆེ་ཞིག་ཨ་ནི་ད་ལྟ་དེ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཨ་ནི་ཐའེ་ཝན་དང་ཨ་རི་གཉིས་བར་ལ་དེ་འདྲའི་དམག་གི་འབྲེལ་བ། ཨ་ནི་དེ་འདྲ་གི་མཚོན་ཆ་ཕར་ཚུར་བཙོང་རེས་བྱེད་མཁན་དེ་སྒང་ལ་ཤུགས་ཞེ་པོ་རྒྱབ་མཁན། ད་དོ་ཤུགས་རྒྱབ་མཁན་ག་ལ་ག་རེ་ཟེར་ན། ཨ་ནི་ཨ་རི་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་འདུག་ལབ་མཁན་དེ་འདྲའི་སྒང་ལ་སྐད་ཆ་ཤུགས་ཆེ་བོ་ལབ་མཁན་དེ་འདྲ་གི་ཨ་རི་གི་གྲོས་ཚོགས་འཐུས་མི་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ད་ལྟ་ཨ་རི་གི་གྲོས་ཚོགས་འཐུས་མི་དེ་ཕ་གིར་སླེབས་ཉིན་ད་ག་རང་ལ་ཐའེ་ཝན་གྱི་ཕར་ནས་ད་རྒྱ་ནག་གི་ཕར་ནས་ཚུར་ཁུར་ཡོང་གི་རེད་བ། དོ་དོ་ད་དེ་གི་དུས་ཚོད་དེ་ཏག་ཏག་འཁེལ་ག་རེ་ཟེར་ན། ཨ་ནི་ཨ་རི་དང་ཁྱེད་ཚོ་ཐའེ་ཝན་གཉིས་འདྲ་མ་འདྲ་ཆེ་བ་ན། ཨ་ནི་ང་ཚོ་རྒྱ་ནག་ངོས་ནས་བཙན་འཛུལ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གི་སྡིགས་ར་ཅིག་སྤྲད་ཤི་འདུག་ད་ལྟའི་ཆ་ལ་དེ་འདྲ་ཅིག་བྱེད་ཀྱི་རེད་བ། ཨ་ནི་དམིགས་བསལ་དེའི་ཉིན་དེ་ལ་ད་འདི་ག་རེ་ཟ། ད་ལྟ་ཐའེ་ཝན་གྱི་ད་ལྟ་ང་ཚོ་སྲིད་འཛིན་ཚའེ་ཡིང་དང་ད་ལྟ་དེ་གི་ཨ་རི་གི་གྲོས་ཚོགས་འཐུས་མི་གཉིས་བར་ལ་ད་སྐད་ཆ་བཤད། ཨ་ནི་མཐའ་མ་དེ་ལ་ཁོང་ཚོ་གི་ད་དེ་འདྲ་གི་ཁྱབ་བསྒྲགས་ཡིན་ན་རེད། དེ་འདྲ་གི་གྲོས་འཆར་གལ་ཆེ་བོ་ཞིག་ག་རེ་གསལ་བསྒྲགས་བྱས་ལབ་ན། ཨ་ནི་ཐའེ་ཝན་གྱི་དམག་མི་དང་ཨ་ནི་ད་ལྟ་དེ་གི་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་ལྟ་ཨ་རི་གི་དེ་ད་དམག་མི་འདྲ་ཆགས་ཀྱི་འདུག་བ། ད་ལྟ་དེ་གི་National Guard ལབ་མཁན་ཞིག་འདུག་བ། ད་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དེ་རེད་བ། འོ་དེ་གཉིས་ཀྱི་བར་ལ་དེ་འདྲ་གི་ད་སྦྱོང་བརྡར་མཉམ་དུ་བྱས། ཨ་ནི་ད་དོ་དོ་སྦྱོང་བརྡར་མཉམ་དུ་བྱེད་སྐབས་སུ་ཨ་ནི་ཨ་རི་གི་དམག་མི་ངོས་ནས་ཨ་ནི་ཐའེ་ཝན་དམག་མི་ལ་ཕར་སྦྱོང་བརྡར་སྤྲད། ཨིན་ཇི་སྐད་དུ་མ་ཟད་ཊེ་ནིང་སྤྲད། འོ་དེ་འདྲ་གི་གནད་འགག་ཅིག་དེ་འདྲ་གི་ད་ལས་བྱ་ཅིག་ཡིན་ཟེར་དེ་འདྲ་གི་ཁོང་ཚོ་གི་ད་གསལ་བསྒྲགས་ཅིག་བྱས་ཤག་རེད་བ། ད་སྤྱིར་བཏང་ག་ལ་བར་དེ་འདྲ་ཨ་རི་གི་དམག་མི་ངོས་ནས་ཨ་ནི་ཐའེ་ཝན་དམག་མི་ལ་སྦྱོང་བརྡར་སྤྲད་ལབ་མཁན་དེ་ད་སྔོན་མ་ནས་འགོ་བཙུགས་ཚར། ད་དོ་དོ་ཕ་གི་ན་སྦྱོང་བརྡར་སྤྲད་བྱས། ཨ་ནི་ད་གང་ལྟར་དེ་མ་འོངས་པ་དེ་ནམ་ཞིག་ཚེ་ནས་རྒྱ་ནག་གིས་དེ་འདྲ་ད་ཐའེ་ཝན་ལ་དཔུང་འཇུག་བྱས། ཐའེ་ཝན་ལ་བཙན་འཛུལ་བྱས་ཏེ་སྒུག་བསྡད་རྒྱུ་རོགས་བྱེད་དུས། ད་དོ་དོ་བཤད་པ་ན་ཆུ་མ་ཤོར་སྔོན་ལ་ར་རྒྱག་ག་ཞིག་ཏུ་ཨ་ནི་ད་ཕ་གིར་ད་དེ་འདྲ་སྦྱོང་བརྡར་སྤྲད་བསྡད་ཀྱི་ཡོད་ཉི་མ་རྟག་པར་རེད་བ། ཨ་ནི་སྦྱོང་བརྡར་སྤྲད་མཉམ་དུ་ཨ་ནི་ཨ་རི་གི་མཚོན་ཆ་མང་པོ་ཞིག་བཏང་གི་ཡོད་དེ་ཁོ་ང་ཚོ་ནམ་རྒྱུན་དུ་གསལ་བོ་གོ་ཚིག་ཡ་རེད་བ། ཨ་ནི་དམིགས་བསལ་གྱི་དེ་འདྲའི་ཨ་རི་ངོས་ནས་ད་ལྟའི་ཆ་ལ་མཚོན་ཆ་ཞེ་པོ་བཏང་ཡ་དང་ཨ་ནི་དེ་འདྲའི་ག་རེ་ཟ་དེ་ཐའེ་ཝན་གྱི་དམག་མི་ལ་ཨ་རི་གི་སྦྱོང་བརྡར་སྤྲད་ཀྱི་རྒྱུ་མཚན་གཙོ་བོ་ཞིག་ག་པར་ཐུག་ལབ་ན། ཨ་ནི་ད་ལྟ་རྒྱ་ནག་ནང་ལ་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ཨ་ནི་ཞི་ཅིན་ཕིང་གིས་ད་གང་ལྟར་ཐའེ་ཝན་ལ་ཏིག་ལྟ་སྟངས་དེ་འགྱུར་བ་གཏང་རྒྱུ་རེད། ད་འགྱུར་བ་ལ་མདོ་དོན་ག་ལ་རེད་ཟེར་ན། ཨ་ནི་རྦད་དེ་ཞི་ཅིན་ཕིང་གི་དེ་འདྲའི་ད་སྲིད་འཛིན་དེ་ཡིན་གྱི་ནང་ལ་ཨ་ནི་དེ་འདྲའི་ལས་འཆར་གལ་ཆེ་ཤོས་ཤིག་ཨ་ནི་ཐའེ་ཝན་དེ་ཚུར་རྒྱ་ནག་ནང་ལ་རྒྱ་ནག་གི་འོག་ལ་བཅུག་ཡས། རྡོག་རྡོག་བཤད་པ་ན་ཨ་ནི་ཐའེ་ཝན་དེ་ཚུར་མེས་རྒྱལ་གྱི་ཁོངས་ལ་བཅུག་ཡས། ད་དེ་རྟག་པར་ལབ་ཀྱི་ཡོད་རེད། རྒྱ་ནག་གི་མེས་རྒྱལ་མེས་རྒྱལ་ཟེར་བ། འོ་དེ་ལ་བཅུག་ཡས་ཀྱི་ལས་འཆར་གལ་ཆེ་བོ་ཞིག་ད་རེད་ལབ་ཀྱི་རེད། ཞི་ཅིན་ཕིང་གི་རེད་བ། ཞི་ཅིན་ཕིང་གི་སྲིད་འཛིན་གྱི་དེ་ཡིན་དེ་རེད་བ། ད་དེ་ཡིན་ན་མེད་དེ་སྔོན་མ་ཞི་ཅིན་ཕིང་ཁོ་རང་གིས་དེ་འདྲ་གཏམ་བཤད་གལ་ཆེ་ན་ལབ་ཚར། ཡག་ཤོས་བྱུང་བ་ཡིན་ན་ཨ་ནི་ཐའེ་ཝན་དེ་ཞི་བའི་ཐོག་ནས་ང་ཚོ་མེས་རྒྱལ་ནང་ལ་ཡོང་དགོས་རེད། མེས་རྒྱལ་གྱི་མངའ་འོག་ལ་འཛུལ་དགོས་རེད། ཨ་ནི་ཞི་བའི་ཐོག་ནས་མ་འཛུལ་བ་ཡིན་ན་ཨ་ནི་མཐའ་མ་དམག་ཐོག་ནས་ཚུར་ལེན་དགོས་བྱུང་ན་ལེན་གྱི་ཡིན་ལབ་དེ་འདྲ་གི་སྐད་ཆ་ད་ཤུགས་ཆེ་བོ་དེ་ལབ་ཡ་ད་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཤུགས་ལ་ད་གང་ལྟར་ད་ལྟ་ཅིག་ཟ་ཐུབ་ཀྱི་མེད་པ་ན་གང་ལྟར་མ་འོངས་པ་ཉིས་སྟོང་ད་ཡོང་བཞིན་པའི་ད་2028 29 30 དེ་ཚོ་ནང་ལ་ཁོ་དམག་རྒྱག་གི་ཉེན་ཁ་ཡོད་སོང་ཙང་ཨ་ནི། ད་ལྟའི་ཆ་ལ་དེ་འདྲ་གི་ད་ཕ་གིའི་ཐའེ་ཝན་དམག་མི་ལ་སྦྱོང་བརྡར་སྤྲད། ཨ་ནི་མཚོན་ཆ་གང་མང་མང་བཏང་ཡ་དེ་ད་ལྟའི་ཆ་ལ་དེ་འདྲ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཨ་རི་མཉམ་དུ་ད་གལ་ཆེ་ཆེ་ད་ལྟའི་ཆ་ལ་རོགས་པ་བྱེད་མཁན་དེ་ཨ་ནི་འཇར་པན་ཆགས་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་འཇར་པན་གྱི་ངོས་ནས་ད་རྒྱ་ནག་གི་དམག་མི་གི་དེ་འདྲའི་ད་ད་ལྟ་འཇར་པན་དང་རྙོག་དྲ་ཡོད་རྒྱུ་གི་ད་ལྟ་ཤར་རྒྱ་ནག་རྒྱ་མཚོ་ནང་ལ་ད་ཉི་མ་ཉི་མ་ལ་ཕ་གིའི་ཁོ་ཚོ་གི་ག་རེ་ག་རེ་བྱེད་འདུག་ཟེར། ཉི་མ་ཉི་མ་ལ་འགྱུར་བ་ག་རེ་བཏང་གི་འདུག་ཟེར་བ། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་ཐའེ་ཝན་གྱི་ད་ལ་ཡོད་ད་ཐའེ་ཝན་འགྲམ་ལ་ཡོད་རྒྱུ་གི་ཐའེ་ཝན་གྱི་མཚོ་ཐའེ་ཝན་སི་ཊེ་རེཊ་ལབ་མཁན་གྱི་ད་མཚོ་ལམ་གལ་ཆེ་བོ་ཅིག་རེད་བ། འོ་དེ་གི་ནང་ལ་ཨ་ནི་རྒྱ་ནག་གིས་ག་རེ་ག་རེ་བྱེད་འདུག་ལ་ད་ལྟ་མཁན་དམིགས་སུ་བཀར་བྱས་དེ་འདྲ་གི་མི་ཚོགས་པ་དེར་ད་བཙུགས་ཡ་ལ་རེད་བ། ཨ་ནི་དེ་གི་ཚོགས་པ་ནང་ལ་ད་དཔེ་མི་ཧང་ཆབ་སྲིད་སྒང་ལ་ཧང་སང་མཁས་པ་ཡོད་རྒྱུ་དེ་རེད་བ། ཨ་ནི་དམིགས་བསལ་གྱི་ད་ས་ཁུལ་ཆབ་སྲིད་ལབ་མཁན་དེ་རེད་བ། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཇིའོ་པོ་ལི་ཊིག་སི་ལ་རེད་བ། འོ་དེ་ཚོ་སྒང་ལ་ཧང་སང་མཁས་པ་མང་པོ་ཞིག་ཚུར་བསྡུ་རུབ་བྱས་བྱས་ད་ཉི་མ་ཉི་མ་ལ་ལྟ་གི་ཡོད་རེད། ཉི་མ་ཉི་མ་ལ་འགྱུར་བ་ག་རེ་བཏང་སོང་། ཨ་ནི་འགྱུར་བ་དེ་ལ་གཞི་བཞག་བྱས་ཨ་ནི་འཇར་པན་ངོས་ནས་ག་རེ་ཡར་རྒྱས་བཏང་དགོས་འདུག་ཡང་མིན་ན་འཇར་པན་ངོས་ནས་ཡང་ད་དེ་དང་འདྲ་བོ་ཞིག་ག་རེ་ཕར་འགྱུར་བ་བཏང་དགོས་འདུག་ལབ་མཁན་གྱི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་འཇར་པན་ནང་ལ་འགྱུར་བ་བཏང་ཡ་ཞིག་ཆགས་ཤག་རེད་བ། ཨ་ནི་ད་རུང་ལབ་ཡ་བྱས་པ་ཡིན་ན་ཨ་ནི་འཇར་པན་གྱི་དེ་འདྲའི་ཚོགས་པ་ནང་ལ་རོགས་པ་བྱེད་མཁན་མང་པོ་ཞིག་ཨ་ནི་ཨ་རི་ནང་སླེབས་ཀྱི་ཡོད་ལ་རེད་བ། རྡོག་རྡོག་བྱས་པ་ཡིན་ན་ཨ་རི་ནང་ལ་དེ་འདྲ་གི་ད་ཆབ་སྲིད་སྒང་ལ་མཁས་དབང་། ཨ་ནི་ས་ཁུལ་ཆབ་སྲིད་སྒང་ལ་མཁས་དབང་། ཨ་ནི་དམིགས་བསལ་གྱི་དམག་དེ་འདྲ་སྒང་ལ་ད་དཔེ་མཁས་དབང་དེར་དམག་དཔོན་ཞེ་དྲག་ཚོ་དེར་ཡོད་རེད་བ། འོ་དེ་ཚོ་གིས་ད་མང་པོ་ཞིག་དེ་འདྲ་འཇར་པན་ནང་ལ་སླེབས་བྱས་རོགས་པ་བྱས། རྡོག་རྡོག་རོགས་པ་ག་རེ་བྱས་ལབ་ན་ཨ་ནི་ཕ་གི་ནང་ལ་འགྱུར་བ་ག་འདྲ་འགྲོ་ཡོད་ན་འགྱུར་བ་འགྲོ་ལུགས་འགྲོ་སྟངས་ལ་གཞི་བཞག་བྱས་ཨ་ནི་འཇར་པན་གྱི་ངོས་ནས་ཡང་ད་གྲ་སྒྲིག་ག་རེ་བྱེད་འོས་ལབ་མཁན་དེ་འདྲ་ཅིག་ད་ཕ་གི་སྦྱོང་བརྡར་སྤྲད་ཡ་ན་དེ་འདྲ་གི་ཆེད་དུ་ད་ལྟའི་ཆ་ལ་ཡར་ཟེར་ད་ལབ་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ཡིན་ན། ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ནང་ལོགས་ཡང་ད་གང་ལྟར་ཆབ་སྲིད་ཀྱི་བདེ་འཇགས་ཞེ་དྲག་ཅིག་མི་འདུག་རེད་བ། ད་ཡིན་ན་དམག་ལབ་མཁན་ཤོར་རེད་ད་ཁག་པོ་རེད་བསམ་འདུག་རེད་བ། ད་དམག་མ་ཤོར་ར་ན་གང་ལྟར་ཕ་གི་ས་ཁུལ་དེ་ད་ཡུ་རོབ་གཉིས་པ་རུ་དེ་ཕ་གི་ན་སླེབས་ད་ཤེས་རེད་བ། ད་ཡུ་རོབ་དང་པོ་དེ་ད་ཡུ་རོབ་ཁོ་རང་རེད་བ། ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་དམག་རྒྱག་པར་སོང་ཙང་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་སླེབས་ཚར་སོང་ང་། ད་དཔལ་འབྱོར་གྱི་འགྱུར་བ་ག་ཚོད་སླེབས་སོང་རེད་བ། ད་དཔེར་ན་ཆབ་སྲིད་འགྱུར་བ་བཤད་ན་ཨ་ནི་ད་ ཡུ་རོབ་ཁོ་རང་ནང་ལ་རྦད་དེ་ཡུ་རོབ་རྒྱལ་ཁབ་ཚང་མ་སྔར་དང་རྦད་དེ་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་ད་ཚང་མ་དཔུང་སྒྲིག་ཡས་རེད་བ། ཨ་ནི་དཔུང་སྒྲིག་བྱས་རྦད་དེ་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བཏང་ཡས། ཨ་ནི་ཆབ་སྲིད་སྒང་དང་ལངས་ཕྱོགས་དེ་ཚོ་རྦད་དེ་མཉམ་རུབ་ཐོག་ནས་ད་ཅིག་བྱེད་ཐུབ་ཡས་དེ་ག་ལ་གང་འཚམ་ཅིག་གོ་འགྱུར་བ་སླེབས་སོང་ཨ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཨ་ནི་ད་ལྟའི་ཆ་ལ་ད་ཤར་ཨེ་ཤི་ཡ་ནང་སླེབས་བསྡད་ཀྱི་རེད་བ། ད་ཤར་ཨེ་ཤི་ཡ་ནང་ཆ་ན་རྒྱ་ནག་གི་ཡང་དེ་འདྲའི་སྟོབས་ཤུགས་དེ་ངོ་མ་དེ་རྦད་དེ་ཞེད་སྣང་ཚ་རུ་སྔར་ལས་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། ཨ་ནི་དེ་ཞེད་སྣང་ཚ་རུ་བཏང་བ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ད་ཨ་རི་རེད། ཨ་ནི་ད་ལྟ་འཇར་པན་ཁོ་ཚོ་གི་རྩ་བ་ནས་ཉན་གྱི་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཤར་ཨེ་ཤི་ཡའི་ནང་ལ་ཡང་དེ་འདྲ་གི་ད་ཆབ་སྲིད་ཀྱི་དཀའ་ངལ་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་དེ་འདྲ་ཅིག་སླེབས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་དེ་བྱས་ཨ་ནི་ཡང་གི་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་འགྱུར་བ་ཡིན་ན་རེད། ཡང་མ་ནི་དམག་གི་དེ་འདྲའི་ད་འཕོ་འགྱུར་རེད་བ། ཡང་དེ་དང་འབྲེལ་བྱས་ཨ་ནི་ད་ཅིག་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་དང་འགྱུར་བ་ག་རེ་ཞིག་འགྲོ་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་བརྙན་ཐུང་གང་མང་མང་བཟོ་ཡ་གི་ཐབས་ཤེས་བྱེད། ཨ་ནི་ཚང་མ་གི་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་རེད་བ། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ་ཐུགས་རྗེ་གནང་། ཚང་མ་ལྕགས་པོ་བྱེད།